སློབ་ཕྲུག་རྣམ་པ་ཚང་མ་ལོ་ལ་ཡ་ཞོགས་པའི་སྔ་དྲོའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཡང་ད་རིང་ང་ཚོ་དེ་ནས་མ་ཨ་ནི་འཛིན་རིམ་11པ་ཚོའི་སློབ་ཚན་བསླབ་བྱ། བསླབ་བྱ་མུ་ཏིག་ལས་ཕྲེང་བ། དང་པོ་དེ་ངས་བསླབ་བྱ་བསླབ་བྱ་གཉིས་ཞུས་སོང་ང་། བསླབ་བྱ་ཟེར་དེ་རིང་ང་ཚོ་སློབ་བྱེད་དེ་ང་བྱས། བསླབ་བྱ་དེ་བསླབ་བྱ་མུ་ཏིག་ལས་ཕྲེང་བ་བྱས། འོ་དེ་ནས་མ་ཨ་ནི་ང་ཚོ་ཁ་སང་ཞུས་ཚར་བའི་དེའི་འཕྲོས་དེ་ནས་མ་མུ་མཐུད་བྱས་བྱས་ནས་མ་སློབ་ཁྲིད་ཞུ་གི་ཡིན། ཨ་ནི་སློབ་ཕྲུག་ཚོས་དུས་ཚོད་ཆུད་ཟོས་སུ་མ་བཏང་པ་བྱས། ཉི་མ་ཉི་མ་སོ་སོའི་ཅིག་གི་དུས་ཚོད་དེ་མ་བགོ་བཤའ་སྐྱོན་གནང་། ཨ་ནི་སོ་སོའི་སློབ་ཚན་ག་རེ་ཡིན་ནའི་དེ་གི་དེ་མ་དུས་ཚོད་དེ་བགོ་བཤའ་ཅིག་སྐྱོན། ཨ་ནི་འདུག་སོ་སོས་ཏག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 ་གནང་བཞག་ན། ཨ་ནི་སོ་སོའི་ཉི་མ་འདི་ནས་ཡག་པོ་བྱས་འགྲོ་གི་འདུག་བ། དེ་མ་གཏོགས་ད་དེང་སང་གཟིམ་ཁང་ལ་བཞུགས་དགོས་ཀྱི་ཡོད་དུས། ཨ་ནི་ཏོག་ཙམ་ཅིག་ཉོབ་ཏོ་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་སོ་སོའི་གི་དེ་ནས་མ་དུས་ཚོད་རེའུ་མིག་ཅིག་བཟོས་གནང་། ཨ་ནི་དུས་ཚོད་འདི་ནས་འདི་བྱས། འདི་ནས་འདི་བྱས། འདི་ནས་འདི་བྱས་བསམ་པའི་སོ་སོའི་དུས་ཚོད་འདི་ཕ་གིའི་རེའུ་མིག་ཅིག་བཟོས་གནང་། ཨ་ནི་རེའུ་མིག་དེ་ལ་གཟིགས་ཀྱི་གཟིགས་ཀྱི་གཟིགས་ཀྱི་གནང་བྱས། སོ་སོའི་ཕྱག་ལས་འདི་གི་ཏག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 ་གཙོ་བོ་རང་སྦྱོང་འདི་གི་ཏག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 ་གནང་པ་ཡིན་ན། ཨ་ནི་དུས་ཚོད་འདི་གི་ཚང་མ་ཡག་པོ་བྱས་བྱས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་ཕ་མ་ཚོས་སློབ་ཕྲུག་ཚོས་ད་ལྟ་དེ་སློབ་ཚན་ཁག་ལ་ཡ་སློབ་སྦྱོང་བྱེད་དགོས་ཡ་ཐོག་ལ་ཡ་ཨ་ནི་རམ་འདེགས་ཡག་པོ་གནང་གི་ཡོད་པའི་རེ་བ་ཞུ་གི་ཡོད། ཨ་ནི་ད་ལྟའི་ནང་ལ་གལ་ཆེ་ཤོས་དེ་འཕྲོད་བསྟེན་གཟབ་གཟབ་གནང་ཡ། ཕན་ཚུན་ཅིག་ཕྱི་ལོགས་བསྡད་པ་ཞེ་དྲག་འཆམ་འཆམ་མ་གནང་ཡ། དེ་གི་དེ་ཨ་ནི་ད་རང་དོན་རང་གཅེས་གནང་གི་ཡོད་ཤག་རེད་ཟེར་བྱས། ད་ད་རིང་འདི་ནས་མ་འགྲེལ་བཤད་མུ་མཐུད་ནས་ཞུ་གི་ཡིན། ད་རྣམ་པ་ཚོ་འགའ་ཤས་ཁ་སང་ཡང་དེ་ང་ཚོ་ཀློག་དེབ་མེད་གསུང་མཁན་དེ་འདྲ་འདུག་ཁ་སང་འཛིན་རིམ་11དེ་ཚོ་སློབ་དེབ་ཕུལ་ཐུབ་ཡོད་མ་རེད། དེ་ཡིན་དུས་སློབ་དེབ་དེ་ད་ལྟ་ང་ཚོས་བོད་གཞུང་ཤེས་རིག་གི་ད་ལྟ་དེ་སློབ་དེབ་འདི་ད་ལྟ་ང་ཚོ་དྲ་རྒྱའི་ནང་ལ་ཡ་འདུག་ལིང་ཡིན་ནི་ཟེར་གྱི་འདུག་བ། ལིང་སྤྲད་བཞག་ཡོད་རེད། ཨ་ནི་འདིའི་ནང་ལ་མ་གཟིགས། ད་ཏིས་ཅིག་ཤུགས་སྐྱོན་དགོས་རེད། ད་སོ་སོའི་སློབ་དེབ་ག་འདྲས་ཐབས་ཤེས་གནང་གི་ཡིན་པ། དེང་སང་དྲ་རྒྱའི་ནང་ལ་སློབ་དེབ་འབོད་ཐག་ཆོད་ཡོད་རེད། ཡང་སློབ་དེབ་འདི་སློབ་དེབ་རྙིང་པ་ཅིག་དང་གསར་པ་ཅིག་གཉིས་ཡོད་རེད། སློབ་དེབ་གསར་པ་འདིའི་སྒང་ལ་ཡ་ཨ་ནི་འདུག་དེང་སང་ཁོང་ཚོའི་སྐད་ལ་ཡ་ཀི་ལིག་ཡིན་ཟེར་གྱི་འདུག་བ། འོ་དེ་ཀི་ལིག་གནང་དགོས་རེད། ད་ད་རིང་འདི་ནས་མ། བུ་ལ་ཉེ་ཁ་སང་ང་ཚོ་འདི་བར་དུ་ཕྱིན་ཚར་བ་རེད། ག་ཞུ་གི་རེད། འོ་ཡ། ད་ཁ་སང་གི་དེ་ཁོ་ཏག་ཏག་བསྡད་ཀྱི་མི་འདུག་ད། ཁ་སང་ང་ཚོ་ག་བ་རེད་ཟེར་ན། འོ་ད་དེ་རིང་འདི་ནས་མ་ཡིན་ཟེར། ད་ག་འདྲ། བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན་བྱས། རང་ལ་ཆེ་འདོད་སྤངས་ན་ནམ་ཕུགས་དྲིན་ཟེར་ཡ། དེ་ནས་མ་རེད་ད། དེ་ནས་མ་བྱས་ནས། ད་ལ་བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན། ཨ་ནི། རང་དོན་ཞེ་བཞག་ཨ་ནི། འདི་མ་རེད། བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན། རང་ལ་ཆེ་འདོད་སྤངས་ན་ནམ་ཕུགས་དྲིན་ཟེར། ད་ལ་བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན་ཟེར་ཡ་དེ། ད་འདི་གཙོ་བོ་ཕ་མ་ཚོ་ལ་ཡ་དེ་ཞུ་དགོས་ཡ་རེད། སོ་སོའི་གི་བུ་ཕྲུག་ལ་ཡ། ཨ་ནི། བུ་ཕྲུག་འདི་གིས་ཏོག་ཙམ་ད་སྤྱོད་པ་ཉེས་པོ་འདྲ་བྱས་པ་ཡིན་ན། རེད་ད། སྤྱོད་པ་ཉེས་པོ་འདྲ་བྱས་པ་ཡིན་ན། ཨ་ནི་དེ་ལམ་སང་ཡ་རྡུང་རྡེག་བཏང་ཡ་དང་། གཤེ་གཤེ་བཏང་ཡ། དེ་འདྲའི་མ་གནང་པ་བྱས། རེད་བ། དེ་ནང་བཞིན་གྱི་ཡག་པོ་འདྲ་ཅིག་ཏིས་བྱས་པ་ཡིན་ན་བསྟོད་ར་ཤུགས་ཆེན་པོ་དེ་འདྲ་གནང་དགོས་ཡ་ཡོད་མ་རེད། གང་ལྟར་བུ་ལ་ཉེས་སྐྱོན་བཤད་ཤོག་ཟེར་གྱི་ཡོད་རེད། བུ་དེ། བུ་ཞེས་པ་དེ་ཁ་སང་སྔོན་མ་གཅིག་འགྲེལ་བཤད་ཞུས་ཚར་བ་ཡིན། བུ་ཞེས་པ་དེ་བུ་ཕྲུག་ཚང་མ་ལ་ཡ་འཇུག་གི་ཡོད་རེད། ཡིན་གཅིག་མིན་གཅིག་གཅིག་གིས་ག་ཞུ་རེད། དེ། ནམ་རྒྱུན་ང་ཚོ་སྐད་ཆ་ཕལ་སྐད་ནང་ལ་ཡ་ཕོ་དེ་ལ་བུ་ཟེར་བྱས། མོ་དེ་ལ་བུ་མོ་ཟེར་ལབ་བཞག་པ་རེད་བ། བྱས་ཙང་ད་ང་ཚོ་གཞུང་ནང་དོན་རིག་པ་དེ་ཚོའི་ནང་ལ་བུ་ཟེར་དུས་སྤྱི་ཡོངས་ལ་རེད། མི་ཚང་མ་བུ་ཡིན་པ་རེད། བུ་མོའི་བུ་ཡིན་པ་རེད། བྱས་ཙང་བུ་ཞེས་པ་དེ་སོ་སོའི་བུ་ཕྲུག་བུ་ཕོ་དང་བུ་མོ་ག་རེ་ཡིན་པ་ཡིན་ནའི་རེད། བུ་ཕྲུག་འདི་གི་ལ་ཡ་ཉེས་སྐྱོན་བཤད་དགོས་རེད། ཁོ་བྱ་བ་སྡུག་ཅག་ཅིག་ལ་འཇུག་འགྲོ་གི་འདུག་ན་ལམ་སང་མཇུག་བསྡུ་བཏང་ཡ་མ་ཡིན་པ་བྱས། ལས་ཀ་འདི་དང་འདི་ལ་འཇུག་པ་ཡིན་ན་ཉེས་པ་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ད། དཔེར་ན་སྤུ་གུ་ཅིག་ཆང་རག་ལ་ཡ་ལང་ཤོར་འགྲོ་གི་ཡོད་པ་ཡིན་ན། དེ་ནང་བཞིན་ཐ་མག་འཐེན་ཡ་དང་འདི་འདྲ་ལ་ཡ་ལང་ཤོར། ངན་ལང་ཤོར་འགྲོ་གི་ཡོད་པ་ཡིན་ན། ཨ་ནི་མཐའ་མ་དེ་ན་ཉེས་སྐྱོན་འདི་འདྲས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 ་ཡོད་རེད་ཟེར་བྱས་དེའི་ཕར་གསུངས་གནང་དགོས་རེད། ཆང་རག་ལ་ཡང་ལང་ཤོར་ཐེབས་པ་ཡིན་ན་ཉེས་སྐྱོན་འདི་འདྲས་འདི་འདྲས་འདི་འདྲས་ཡོད་རེད། ལུས་པོ་ལ་གནོད་ཀྱི་རེད། སོ་སོའི་འཕྲོད་བསྟེན་ལ་གནོད་ཡག་ཨ་ནི་སོ་སོ་ལ་ཡ་འདི་ངན་ལང་ཤོར་བྱས་བྱས་དངུལ་མང་པོ་ཞེ་པོ་ཅིག་འགྲོ་སོང་འགྲོ་གི་རེད་མ་གཏོགས་ཕན་ཐོགས་གང་ཡང་ཁུར་ཡོད་མ་རེད་བྱས་བྱས་བྱས་ནས། ད་ཁོ་གང་ལྟར་བྱ་བ་མི་དགེ་བ་ག་འདྲ་ཅིག་ལ་འཇུག་འགྲོ་གི་ཡོད་ནའི། དེ་ལ་ཡ་ཉེས་སྐྱོན་བཤད་དགོས་རེད་གསུངས་པ། ཉེས་པ་དང་སྐྱོན་གཉིས་དོན་དག་གཅིག་པ་རེད། བྱས་ཙང་དེའི་ཉེས་སྐྱོན་དེ་བཤད་པ་ཡིན་ན། བཤད་ན། ད་ན་དེ་ཆད་འདུག་ག་བ་ཆུང་ཆུང་ཞིག་བྲིས་འདུག་ག་འདི་ཕན་གྱི་རེད་བྱས་པ་རེད། ཉེས་སྐྱོན་བཤད་ན་རྗེས་སུ་ཕན། བུ་ཕྲུག་ཁོ་རང་ལ་ཡ་ཕན་འགྲོ་གི་རེད། འདི་གང་ཡིན་བྱས་པ་ཡིན་ན། ཁོ་མི་གཅིག་ཡིན་དུས་བསམ་བློ་བཏང་འགྲོ་གི་རེད་བ། ཁོ་ལ་སློབ་གསོ་རྒྱག་དགོས་རེད་བྱས་པ་རེད། མི་གཅིག་ཡིན་དུས་གཅིག་གིས་གཅིག་ལ་ཕར་གོ་བརྡ་སྤྲད་པ་ཡིན་ན། ཨ་ནི་ཉེས་སྐྱོན་བཤད་པ་ཡིན་ན། དགེ་མཚན་བཤད་ཉེས་སྐྱོན་བཤད་བྱས་ན། ཨ་ནི་རྗེས་སུ་ཕན་འགྲོ་གི་རེད། འོ་འདི་གསུང་གི་ཡོད། འདི་རེད་མ་གཏོགས་ལམ་སང་གཅིག་གི་བྱ་བ་མི་དགེ་བ་གཅིག་ལ་འཇུག་འགྲོ་དུས་ཨ་ནི་དེ་ལ་ཡ་རྒྱུག་རྡུང་བཏང་ཚོགས་གཏམ་འདྲ་པོ་ཞེ་པོ་ཅིག་བཏང་བྱས་བྱས་པ་ཡིན་ན་དེ་ཕན་ཐོགས་ཡོད་མ་རེད། མདོ་དོན་ཡང་ཉེས་སྐྱོན་བཤད་དགོས་རེད་བྱས་པ་རེད། དེ་ཞུ་ཤི། ཏིས། ཉན་བཞག་ན་གལ་ཡོད་མ་རེད། འོ་འདུག་བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན། མཁྱེན་སོང་ང་། རང་ལ་ཆེ་འདོད་སྤངས་ན་ནམ་ཕུགས་དྲིན་བྱས་པ་རེད། ད་ཕ་གི་དྲིན་ཞེས་པ་དེ་ནམ་རྒྱུན་ང་ཚོ་འདི་གསུང་གི་རེད་བ། ཚོང་འདྲ་ཅིག་མ་སོ་བརྒྱབ་སོང་ན་ཚོང་དེ་གཅིག་གི་ཤར་ཤར་མིན་ཚོང་ཟོག་དེ་ཉོས་ཕྱིན་པ་ཡིན་ན་ཚོང་བྲིན་པོ་ཞེ་པོ་བྱུང་དེ་འདྲ་ཟེར་གྱི་རེད་བ། དེ་ནང་བཞིན་རེད། ད་རང་ལ་ཆེ་འདོད་སྤངས་ན་ནམ་ཕུགས་དྲིན། སོ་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 ཞེ་པོ་ཅིག་ཡ། བསྟོད་ར་བཏང་བྱས་བྱས་ཡར་བཀྱག་རྒྱུ་ཡོད་མ་རེད། མི་འགའ་ཤས་སོ་སོ་ཞེ་པོ་ཅིག་ཡར་བཀྱག་བསྡད་མཁན་དེ་འདྲ་ཡོད་རེད་བ། བཀྱག་ཟེར་ན་ཡ་སོ་སོ་བསྟོད་ར་བཏང་། ངས་ལས་ཀ་འདི་འཇོན་གྱི་ཡོད། ང་འདིའི་ཐོག་ལ་མཁས་པ་ཡོད་བྱས་བྱས་བྱས་ནས་ཡ་སོ་སོ་སོ་ཞེ་པོ་ཅིག་བསྟོད་ར་བཏང་བྱས་ཡར་བཀྱག་བསྡད་མཁན་ཅིག་ཡོད་རེད་བ། ང་ཚོ་བོད་པའི་གཏམ་དཔེ་ལ་ལབ་ཀྱི་རེད། སྐྱག་པས་རྐུབ་མ་བཀྱག་ད་ཚིག་འདི་སྙིང་རྗེ་པོ་ཞེ་དྲག་རང་ད་མི་འདུག་སྟེ་གཏམ་དཔེ་འབྲེལ་བ་ཆགས་ཀྱི་འདུག་བ། བྱས་ཙང་སོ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 ་ཡར་བཀྱག་བསྡད་ན་ཆོ་ཡོད་མ་རེད། བྱས་ཙང་རང་ལ་ཆེ་འདོད་སྤང་ཤོག་ཏིས་ཕྱི་མ་དམན་ས་བཟུང་དགོས་པའི་དོན་དག་ཡིན་པ་རེད། ད་དེ་ཆེ་འདོད་ཟེར་དུས་ཙམ་པ་སོ་སོ་སོ་ཡར་བསྟོད་ར་བཏང་པའི་དོན་དག་རེད། ད་ཆེ་ཟེར་ན་ཆེན་པོ། ད་ཆ་འགྲེང་བུ་ཆེ་འདི་ལ་ས་ཅིག་བརྒྱབ་པ་ཡིན་ན་ཧ་ཅང་གི་ཟེར་ཡ་དོན་དག་རེད། ད་ནི་དེ་རང་ཆ་འགྲེང་བུ་ཆེ་ཆེན་པོ་དང་དོན་དག་གཅིག་པ་རེད། སོ་སོ་སོ་ཡ་བསྟོད་ར་བཏང་ཡ་དེ་སྤང་ཤོག་ངས་ཞེ་པོ་འཇོན་གྱི་ཡོད། ང་ཡ་རབས་ཡོད། ང་བཟང་སྤྱོད་ཡོད། ང་འདི་ལ་མཁས་པ་ཡོད། ང་དགེ་བ་མང་པོ་བསགས་ཡོད་ལབ་པ་བྱས་བྱས་དེ་འདྲའི་ཆེ་འདོད་དེ་མ་བྱེད། དེ་ཆེ་འདོད་མ་བྱས་པ་ཡིན་ན་ནམ་ཕུགས་དྲིན། སོ་སོའི་གི་ག་ཞུ་རེད། ཕུགས་ལ་ཡ། ཨ་ནི། མི་ཚང་མས་དེ་ལ་ཆ་འཇོག་བྱེད། མི་འདི་ཉམ་ཆུང་ཞིག་འདུག་དེ་འདྲས་ལབ་བྱེད་བྱེད་བྱེད་ནས་སོ་སོ་བྲིན་པོ་ཡོད་རེད་ཟེར་ན་ཨ་ནི་མི་ཚང་མ་ལ་ཡ། སོ་སོ་དགོས་མཁོ་ཡོད་པ་ཅིག་ཆགས་འགྲོ་གི་རེད་བ། འདི་མ་གཏོགས་སོ་སོ་སོ་བསྟོད་ར་རེ་ཞེ་པོ་ཅིག་བཏང་བསྡད་པ་ཡིན་ན་ཨ་ནི་མི་སྣང་བ་འགྲོ་གི་མ་རེད་བ། འོ་འདི་གསུང་གི་ཡོད། རང་ལ་ཆེ་འདོད་སྤངས་ན་ནམ་ཕུགས་དྲིན། རྣམ་པ་ཚོས་ཟེར་གྱི་ཡོད་ཀྱི་རེད། གཞུང་ཆེན་ཕྱག་དཔེ་དེ་ཚོ་མགོ་དེ་གའི་ཚང་མ་སྐྱེས་བུ་དམ་པ་དེ་གའི་དེ་དམན་ས་བཟུང་བྱས་བྱས་བཞུགས་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་དབུ་ལ་ཡ་ཡོད་རེད། ག་རེ་ཟ། འོ་ཡ། ད་ཡང་ཁ་ཐུག་འགྲོ་གི་མིན། རྒྱ་གར་བོད་རྒྱ་བོད་དུ་ཞིང་སེམས་ཅན་སངས་རྒྱས་ཐམས་ཅད་བདེ་གཤེགས་ཡོད་དགོངས་གསལ་ཕྱག་ཡུལ་ཀུན་ལ་བོད་ཀྱི་བོད་ཆ་བདེ་གཤེགས་སྲས་ཀྱི་སྡོམ་བྱུང་ལུང་བཞིན་དུ་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་ཤེས་འདོད་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། ང་འདི་འདྲའི་སྙན་ངག་དང་འདི་འདྲའི་མཁས་པ་མེད་གསུང་ཡ་དེ་ནི་གསུང་གནང་གི་འདུག་བ། དེ་ནང་བཞིན་བཤེས་སྤྲིང་གི་དབུ་ལ་ཡ་ཡོད་བ། དེ་བཞིན་བདག་གིས་སྙན་ངག་འདི་ཉན་ཡང་གསུང་ཡ་ལྟ་བུ། ང་མཁས་པ་མེད་གསུང་ཡ་ལྟ་བུ། དེ་ནང་བཞིན་ཁ་སང་གོང་ས་ལྔ་པ་ཆེན་པོའི་བསླབ་བྱའི་སྐོར་ལ་ཡང་ངའི་བསླབ་བྱ་དེ་ཁྲིད་བྱས་ཞེ་དྲག་ཞེ་དྲག་ཕན་ཐོགས་ས་མ་རེད་གསུང་ཡ་ལྟ་བུ། དེ་ཚོ་ཚང་མ་མར་ཁེངས་སྐྱུང་གནང་བྱས་དམན་ས་བཟུང་གི་ཡོད་རེད། སོ་སོ་ཡ་ཞེ་པོ་ཅིག་བཀྱག་བྱས་མཐོ་པོ་ཅིག་ཡིན་མདོག་མདོག་བྱས་པ་ཡིན་ན་ཆོ་ཡོད་མ་རེད། དེ་ལས་དང་པོ་ནས་དམན་ས་བཟུང་བསྡད་པ་ཡིན་ན་ཨ་ནི་མི་ཚང་མས་སོ་སོ་ལ་ལྟ་སྟངས་ཡག་པོ་ཡོང་གི་རེད་བ། བྱས་ཙང་རང་ལ་ཆེ་འདོད་སྤངས་ན་ནམ་ཕུགས་དྲིན་གསུང་ཡ་འོ་འདི་ཡིན་པ་རེད། དེ་ལ་ཡ། དེའི་ནང་ལོགས་ལ་ཡ་སློབ་ཕྲུག་ཚོས་ཨ་ནི་ཚིག་མ་མཁྱེན་པ་དེ་འདྲ་གང་ཡང་ཡོད་མ་རེད། ཉེས་སྐྱོན་ཟེར་ཡ་དེ་མིང་ཚིག་གཅིག་སླེབས་སོང་བ། ཉེས་སྐྱོན་ཟེར་ཡ་དེ་མིང་ཚིག་གཉིས་བསྡོམས་པས་ཨ་ནི་མིང་གཅིག་གྲུབ་པ་ཡིན་པ་རེད། སྤྱིར་བཏང་ཉེས་པ་ཟེར་ན་མིང་ཚིག་གཅིག་རེད། སྐྱོན་ཟེར་ན་མིང་ཚིག་གཅིག་རེད། ད་ད་ལྟ་ཉེས་སྐྱོན། ཁོ་གཉིས་གཉིས་ཀ་དོན་དག་གཅིག་པ་ཡིན་པ་གཅིག་བསྡོམས་བྱས་བྱས་མིང་ཚིག་གཅིག་ཆགས་པ་དེ་འདྲའི་མིང་མང་པོ་ཞེ་དྲག་ཡོད་རེད་བ། བོད་སྐད་ནང་ལོགས་ལ་ཡ། བཤད་ན་ཞེས་པ་དེ་བྱ་ཚིག་རེད། ཨ་ནི་རྗེས་ལ་ཕན་གྱི་རེད། ཕན་པ་དེ་བྱ་ཚིག་རེད། མཁྱེན་སོང་ང་། ད་བརྗོད་པ་ག་རེ་འདྲ་ཞིག་སླེབས་པ་ཡིན་ནའི་ལས་ མིང་ཚིག་སླེབས་ཀྱི་རེད། བྱ་ཚིག་སླེབས་ཀྱི་རེད། ཕྲད་སླེབས་ཀྱི་རེད། འདི་གསུམ་གྱི་བརྗོད་པ་གྲུབ་ཡོང་གི་རེད། བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན་ཟེར་ཡ་ཁོ་རང་བརྗོད་པ་ཆ་ཚང་བ་གཅིག་རེད། ད་རང་ལ་ཆེ་འདོད་སྤངས་ན་ནམ་ཕུགས་དྲིན་བྱས་བྱས་སྤངས་པ་གི་བྱ་ཚིག་ཡིན་པ། ཆེ་འདོད་ཞེས་པ་དེ་ཐུགས་ལ་བཞག་ན། ཆེ་འདོད་ཞེས་པ་སོ་སོས་བསྟོད་ར་བཏང་པ་དེ་ཡིན་པ། འོ་ཡ། ད་ནམ་ཕུགས་ཟེར་དུས་ག་ཞུ་རེད། འདི་ཕུགས་རྒྱང་རིང་པོའི་སྐད་ཆ་རེད། སྐབས་བབ་སྐབས་བབ་རེད་བ། རྒྱ་གར་སྐད་དུ་བྱས་ན་long term་དང་short term་རེད་བ། སོ་སོ་བསྟོད་ར་བཏང་བྱས་བྱས་གནས་སྐབས་ཀྱི་སོ་སོ་བསྟོད་ར་བཏང་སྐྱིད་པོ་ཡོད་པ་ཡིན་ནའི་ལས་ཕུགས་ལ་གནོད་ཡོང་གི་རེད། སོ་སོ་སོ་དམན་ས་བཟུང་བསྡད་པ་ཡིན་ན་ཕུགས་ལ་ཕན་གྱི་རེད་བྱས་པ་རེད། ད་མ་འཇོག་འོ་དེ་འདྲ། རང་དོན་ཞེ་བཞག་སྤྱི་གཙིགས་ཕྱིར་བྱས་བཙུན། འདི་སོ་སོའི་རང་དོན་སྒྲུབ་སྟངས་འདི་ཤེས་ཀྱི་ཡོད་རེད་ད། རང་དོན་སྒྲུབ་སྟངས་འདི། རང་དོན་ཞེ་བཞག་སྤྱི་གཙིགས་ཕྱིར་བྱས་བཙུན་ཟེར་མཁན་འདི། སོ་སོའི་རང་དོན་ག་འདྲས་སེ་སྒྲུབ་དགོས་རེད་པས་ཟེར་དུས། ང་རང་ཚོ་ཞོགས་པ་ནས་དགོང་དག་བར་དུ་ད་རང་གཅེས་འཛིན་ཀུན་ནས་བསླངས་ཏེ་རང་དོན་རྐྱང་རྐྱང་སྒྲུབ་བསྡད་ཀྱི་ཡོད་རེད་པ། བྱང་ཆུབ་སེམས་དཔའ་དེ་གའི་དེ་ཚང་མ་ད་གཞན་དོན་འབའ་ཞིག་གནང་བཞུགས་ཡོད་རེད། ད་ང་ཚོས་རང་དོན་སྒྲུབ་པ་ཡིན་ནའི་རང་དོན་དེ་སྒྲུབ་ཀྱི་ཡིན་ན་རྣམ་དཔྱོད་དང་ལྡན་པ་ཅིག་གི་ཐོག་ནས་རང་དོན་སྒྲུབ་དགོས་རེད་བྱས་པ་རེད། ད་ད་ལྟ་དེ་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་རེད་ད། རང་དོན་ཞེ་བཞག་ཟེར་དུས་ཙམ་པ་ཞེ་བཞག་ཟེར་དུས་ཞེ་ཟེར་མཁན་ཚིག་དེ་ཁ་སང་སྒང་ལ་འགྲེལ་བཤད་ཞུས་པ་རེད། ཞེ་ཟེར་དུས་སེམས་ཀྱི་གཏིང་ལ་ཞེས་པའི་དོན་དག་རེད། ད་ལྟ་དེ་སེམས་ལ་གོ་ནས་བྲིས་པ་རེད། སེམས་ཀྱི་གཏིང་ལ། ནམ་རྒྱུན་ང་ཚོས་ཞེ་སྡང་ཟེར་གྱི་ཡོད། ཞེ་སྡང་། སེམས་ཀྱི་གཏིང་ནས་ཡ་མི་ལ་སྡང་བ་འདི་ཞེ་སྡང་ཟེར་གྱི་ཡོད་རེད། བྱས་ཙང་རང་དོན་ཞེ་བཞག་སོ་སོའི་རང་དོན་འདི་སེམས་ཀྱི་གཏིང་ལ་བཞག་སྤྱི་གཙིགས་ཕྱིར་བྱས་བཙུན། ཕྱི་ལོགས་དེ་ག་ལ་ཡ་ཕྱི་ལོགས་དེ་བ་ལས་དོན་དེ་སྒྲུབ་ག་འགྲོ་དུས་ཙམ་པ་སྤྱི་པའི་ལས་ཀ་འདྲ་ཅིག་ཞེ་པོ་སྒྲུབ་ཀྱི་ཡོད་མདོག་མདོག་བྱས་བྱས་འོ་འདུག་བྱེད་དགོས་རེད། ལས་ཀ་བྱེད་སྟངས་ཀྱི་རྣམ་འགྱུར་ཅིག་ཡོད་རེད་བ། རྣམ་འགྱུར་དེ་སྤྱི་པའི་ལས་ཀ་འདྲ་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱས། ཕྱིར་བྱས་ཟེར་དུས་ཙམ་པ་ཕྱིའི་གི་རྣམ་འགྱུར་དེ། སྤྱི་གཙིགས་ཟེར་དུས་ཙམ་པ་ལ་ཡ། གཙིགས་ཟེར་དུས་ཙམ་པ་ག་ཞུ་རེད། གལ་ཆེན་པོ་བརྩིས་པ་ནང་བཞིན་སྤྱི་གཙིགས་ཟེར་ན་སྤྱི་པའི་ལས་དོན་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་པའི་རྣམ་འགྱུར་འདྲ་པོ་བསྟན། ཕྱི་ལོགས་ལ་ཡ་ལས་ཀ་དེ་བྱེད་དུས་ཙམ་པ་ལ་སྤྱི་པའི་ལས་ཀ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་མདོག་མདོག་གི་རྣམ་འགྱུར་འདྲ་པོ་ཅིག་བསྟན། སེམས་ཀྱི་གཏིང་དེ་ལ་ད་རང་དོན་དེ་བཞག་བཞག་ཡོད་རེད་བ། ཡིན་ནའི་སེམས་ཀྱི་གཏིང་དེ་ལ་རང་དོན་དེ་བཞག་ཡོད་རེད་དེ། ཨ་ནི་ཕྱི་ལོགས་ལ་རྣམ་འགྱུར་དེ་སྤྱི་པའི་ལས་ཀ་དེ་ཞེ་དྲག་ཅིག་གལ་ཆེན་པོ་བརྩི་གི་ཡོད་མདོག་མདོག་འདི་བྱེད་དགོས་རེད་གསུངས་ཡིན་པ་རེད། མཁྱེན་གྱི་འདུག་བ། འོ་ཡ། ད་འདི་བཙུན་ཞེས་པ་དེ། ད་ལྟ་དེ། ཨ་ནི་འདི་ཕྱི་ཚུལ་མཛེས་པོ་ཡོད་རེད། འོ་འདུག་གསུང་གི་ཡོད་རེད། བྱས་ཙང་སྤྱི་གཙིགས་ཟེར་དུས་སྤྱི་པ་གལ་ཆེན་པོ་བརྩིས་པའི་དོན་དག་ནམ་རྒྱུན་ང་ཚོ་གཙིགས་གཙིགས་ཟེར་ན། གཙིགས་བྱས་པ་ཡིན་ན། འདི་ལ་བརྩི་དགོས་རེད་ཟེར་ཡ་དེ་དང་དོན་དག་གཅིག་པ་ཡིན་པ་རེད། གལ་ཆེན་པོ་བརྩིས་པ་འོ་འདི། ད་སེམས་ཀྱི་ཕུགས་དེ་ལ་རང་དོན་དེ་བཞག་པ་ཡོད་ནའི་ལས། བཞག་ཡོད་པ་ཡིན་ནའི་ལས། ཕྱི་ལོགས་ལ་ཨ་ནི་ལས་དོན་དེ་སྒྲུབ་གནང་དུས་སྤྱི་པའི་ལས་ཀ་ཞེ་པོ་ཅིག་སྤྱི་པའི་ལས་ཀ་ཅིག་གི་དོན་དག་ལ་ཡོང་ཡིན་མདོག་མདོག་བྱས། འོ་འདུག་བྱས་ན། ཨ་ནི་སོ་སོའི་བྱེད་སྟངས་དེ་མཛེས་པོ་ཡོད་རེད། འདི་མ་གཏོགས། ང་དང་ང་དང་ང་ཟེར་ལབ་བྱེད་བྱེད་བྱེད་ཨ་ནི་སོ་སོའི་དེ་ཞེ་དྲག་གལ་ཆེན་པོ་ཆགས་པ་ཞིག་བརྩིས་པ་ཡིན་ན་ཨ་ནི་ཕྱི་ལོགས་མི་གི་ལྟ་སྟངས་དེ་མཛེས་པོ་ཡོད་མ་རེད་བ། ཨ་ནི་འདུག་བྱས་པ་ཡིན་ན་སོ་སོའི་རང་དོན་དེ་སྒྲུབ་སྟངས་ལ་མཁས་པ་རེད་གསུངས་ཡིན་པ་རེད། འོ་འདུག་སེ་རེད་ད། ད་འདི་ཚིག་ཟིན་ལ་ཡ་དོན་དག་དེ་འདུག་སེ་རེད། ད་འདི་ཕུགས་ཀྱི་གོང་ས་ལྔ་པ་ཆེན་པོ་རང་གི་དགོངས་པ་ཡིན་མིན་དེ་ད་ང་ཚོས་ཤེས་ཐུབ་མ་རེད་བ། ཡིན་ནའང་ང་རང་ཚོ་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་ནང་ལ་ཡ་སྐྱོན་གྱི་ཡོད་དུས་འཇིག་རྟེན་པའི་དོན་དག་སྒྲུབ་སྟངས་དེ་འདུག་སེ་སྒྲུབ་ན་ཨ་ནི་འདྲ་ཆགས་པོ་ཡོད་རེད། ད་མ་འཇོག་འོ་དེ་རེད་ད། བུད་མེད་བྲན་དབང་མ་གཏོང་རང་ཐག་ཆོད། འདི། བུད་མེད་བྲན་དབང་མ་གཏོང་། བུད་མེད་ཟེར་དུས་ཙམ་པ་མཁྱེན་གྱི་རེད་བ། ག་ལོག་རེད། ཕོ་མ་ཡིན་པའི་མོ། མི་མོ་འདི་གི་དེ་ལ་བུད་མེད། ཁོའི་གི་བུད་མེད་ཞེས་པ་དེ་ཚིག་སྒྲིལ་འདྲ་པོ་ཞུས་པ་ཡིན་ན། གཅིག་གི་ཕོ་མཚན་མོ་མཚན་ང་ཚོ་ཕོ་མཚན་ཡིན་ན་མར་འཛར་འཛར་བྱས་ཐོན་བསྡད་རེད་བ། གཅིག་གི་བུད་མེད་ཞེས་པ་དེ་གི་བུད་མེད་ཀྱི་མོ་མཚན་དེ་ཚོ་མར་ཕྱི་ལོགས་ལ་བུད་ཡོད་མ་རེད། བྱས་ཙང་བུད་མེད་ཅེས་བྱས་ཁོ་ཚིག་སྒྲིལ་འདྲ་པོ་འདུག་ཟེར། ད་ལྟ་ག་ན་ང་རང་ཚོ་བུད་མེད་དེ་ཚོ། མ་ཧི་ལ། རྒྱ་གར་སྐད་ལ་ཞུས་ན། འོ་འདི་གི་དེ། བྲན་དབང་མ་གཏོང་བྱས་པ་རེད། བུད་མེད་འདི་གི་དེ། ག་ཞུ་གི་རེད། ཨ་ཡ། སྤྱིར་བཏང་བུད་མེད་དེ། སྔགས་ཀྱི་གཞུང་དེ་ཚོ་ནང་གསུང་གི་འདུག་བ། བུད་མེད་ཤེས་རབ་རང་བཞིན་ལ་དམོད་པ་བྱས་པ་14་པ། བུད་མེད་དེ་ཤེས་རབ་ཀྱི་རང་བཞིན་རེད་གསུང་གི་འདུག་བ། བུད་མེད་དེ་ཤེས་རབ་ཀྱི་རང་བཞིན་ཡིན་ན་བུད་མེད་ལ་ཁ་བཏང་པ་ཡིན་ན་ཨ་ནི་རྩ་ལྟུང་14་པ་དེ་ཕོག་གི་ཡོད་ཟེར་བྱས་དེ་འདྲའི་ད་ལྟ་སྔགས་ཀྱི་གཞུང་དེ་ཚོ་ན་ཡོད་རེད། རེད་དེ། སྐབས་དེ་ལ་ཡ་བུད་མེད་དེ་རྣམ་དཔྱོད་དང་ལྡན་པ་ཤེས་རབ་ད་ཡོད་རེད་དེ། ཤེས་རབ་ཡོད་པ་སོང་ཙང་ཁོ་གྲོས་བསྡུར་བྱེད་སའི་ནང་ལོགས་ལ་ཡ། རྒྱལ་ཁབ་ཀྱི་དོན་དག་གྲོས་བསྡུར་བྱེད་དགོས་ཡོད་ན་འདྲ། ཚོགས་པ་སྒེར་གཅིག་གི་དོན་དག་ལ་གྲོས་བསྡུར་བྱེད་དགོས་ཡོད་ན་འདྲ། ང་རང་ཚོ་ཆ་བཞག་ན། ད་ལྟ་དེ་བཙན་བྱོལ་གཞུང་གི་ནང་ལོགས་ལ་ཡ་ཤེས་རིག་ལས་ཁུངས་ནང་ལ་གྲོས་བསྡུར་བྱེད་ཡ། ཕྱི་དྲིལ་ལས་ཁུངས་ནང་སྲིད་ལས་ཁུངས་དེ་འདྲའི་མང་པོ་ཅིག་ལ་ད་ལས་ཁུངས་དེ་གས་དེ་གྲོས་བསྡུར་གནང་གི་རེད་བ། སྐབས་དེ་དུས་ཙམ་པ་ལ་བུད་མེད་དེ། གྲོས་དབང་མ་གཏོང་བྱས་པ་རེད། གྲོས་བསྡུར་བྱེད་སའི་ནང་ལོགས་ལ་ཡ། ཅིག་གི་ག་ཞུ་དགོས་རེད། གྲོས་བསྡུར་བྱེད་ཡ་གི་དབང་ཚད། དབང་ཆ་ཡོད་རེད་བ། དབང་ཆ་དེ་བུད་མེད་ལ་མ་སྤྲད་ཟེར་བྱས་པ་རེད། ད་སྐད་ཆ་དེ་ཚོ་སྙེ་མ་སྙེ་མ་སྐད་ཆ་རེད་ད། ནང་འགྲོ་མི་འདུག་ཨ་ཡ། སྙེ་མ་སྙེ་མ་སྐད་ཆ་རེད། སྙེ་མ་སྙེ་མ་དེ་བ་གི་སྐད་ཆ་རེད། དེང་སང་ང་ཚོ་འདི་ཡོད་མ་རེད་ད། དེང་སང་ང་ཚོ་འདྲ་མཉམ་རེད་བ། འདྲ་མཉམ་རེད། ནམ་རྒྱུན་འཛིན་གྲྭ་ནང་རྟག་པར་ཞུ་གི་ཡོད་བ། གཅིག་པ་རེད། ལས་དོན་གཅིག་པ་སྒྲུབ་ཐུབ་ཀྱི་ཡོད་རེད། རྣམ་པ་ཚོ་གཟིགས་དང་། དེང་སང་སློབ་སྦྱོང་དང་དེ་ཚོ་ཡིན་པ་ཡིན་ནའི་བུ་མོ་ཚོ་ཡང་ཡག་ག་འགྲོ་གི་འདུག་བ། ད་དུང་བུད་མེད་ཚོ་ཡག་ག་འཇོན་ཐུབ་ཀྱི་ཡོད་རེད། དེ་ནང་བཞིན་འཛམ་གླིང་རྩེད་མོའི་སྒྲིག་འཛུགས་ནང་གཟིགས་དང་། རྩེད་མོ་ག་རེ་རྩེས་པ་ཡིན་ནའི་ལས། བུ་མོ་འདི་གི་འདི་གི་གཅིག་པ་འདྲ་པོ་རྩེད་ཐུབ་ཀྱི་འདུག་བ། དེ་ནང་བཞིན་ལྕགས་ཡ་ཆེན་པོ་བཀྱག་ཡ་དེ་ཚོ་ཡིན་ནའི་བུ་མོ་ཚོས་གཅིག་པ་བཀྱག་ཐུབ་ཀྱི་རེད། རྐང་འཁོར་བཏང་དགོས་ཀྱི་ཡོད་ན་ཆུ་ལ་ཆུ་རྩེད་རྒྱབ་དགོས་ན་ལུས་པོའི་ལུས་རྩལ་མང་པོ་ཞེ་པོ་ཅིག་རྩེད་མོའི་རྣམ་གྲངས་མང་པོ་ཞེ་པོ་ཅིག་རྩེ་གི་འདུག་བ། དེ་ཚོ་ཚང་མ་བུད་མེད་ཀྱིས་གཅིག་པ་བྱེད་ཐུབ་ཀྱི་འདུག་བ། ད་དེ་ཚོ་ཡང་སྔོན་མ་གི་སྐད་ཆ་རེད། དེང་སང་ཏག་ཏག་ཡོད་མ་རེད། བྱས་ཙང་བུད་མེད་གྲོས་བསྡུར་བྱེད་ས་ལ་ཡ་ཨ་ནི་གཅིག་གི་གྲོས་ཐག་བཅད་ཡ་གི་དབང་ཆ་དེ་ཚོ་བུད་མེད་ལ་མ་སྤྲད་འདི་ཟེར་གྱི་ཡོད་རེད། བུད་མེད་གྲོས་དབང་མ་གཏོང་། རང་ཐག་ཆོད། ཐག་གཅོད་དེ་རང་གིས་བྱེད་དགོས་རེད། རེད་བ། ཡང་ན་བུད་མེད་དེ་གྲོས་བསྡུར་བྱེད་སའི་གི་ནང་ལོགས་ལ་ཡང་སླེབས་པ་ཡིན་ནའི་ལས། གྲོས་བསྡུར་བྱེད་ས་ལ་སྐད་བཏང་པ་ཡིན་ན་ཐག་གཅོད་བྱེད་ཡ་དེ་བུད་མེད་ལ་མ་སྤྲད་འདི་ལབ་ནའི་འགྲིག་རེད་བ། དེ་ཚོ་དེང་སང་དེ་ཚོ་ཏག་ཏག་ཡོད་ཀྱི་མ་རེད། ཡིན་ནའི་ལས་ད་བསླབ་བྱའི་ཚིག་ནང་ལ་ཡོད་དུས་འགྲེལ་བཤད་དེ་མར་ཞུ་དགོས་རེད་བ། བྱས་ཙང་ད་ང་རང་ཚོ་གཞུང་ནང་ལ་བྱས་ན། གཅིག་པ་གཅིག་རྐྱང་རེད། ད་འགྲོ་བ་མིའི་ཐོབ་ཐང་གཅིག་པ་གཅིག་རྐྱང་། སྟོན་པའི་ཡ་ནས་མ། གཞུང་ལུགས་དེ་ཚོའི་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་ཁོ་རའི་ནང་ལོགས་ལ་ཐོབ་ཐང་གཅིག་པ་སྤྲད་བཞག་ཡོད་རེད། སོ་ཐར་གྱི་སྡོམ་པ་འདྲ་པོ་བྱས་ན་དགེ་བསྙེན་ཕ་མ། དགེ་ཚུལ་ཡིན་ན་དགེ་ཚུལ་ཕ་མ། དགེ་སློང་ཡིན་ན་དགེ་སློང་ཕ་མ། བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའ་དང་སེམས་མ། སངས་རྒྱས་ཁོ་རང་ནང་ལོགས་ལ་དེ་བཞིན་གཤེགས་པ་དང་གཤེགས་མ། གཅིག་པ་ཡོང་དགོས། སྲུང་མ་དེ་ཚོའི་ནང་ལོགས་སྲུང་མ་ཟེར་གྱི་འདུག་བ། ཨ་ནི། སྲུང་བ་པོ་དང་སྲུང་བ་མོ་གཉིས་ཀ་ཡོད་རེད་པ། བྱས་ཙང་གཅིག་པ་གཅིག་རྐྱང་རེད། ལྷག་པར་དུ་ནང་ཆོས་ནས་བཤད་པ་ཡིན་ན་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པའི་རིགས་ཡོད་རེད། གཅིག་པ་གཅིག་རྐྱང་རེད་མ་གཏོགས་ཁྱད་པར་གང་ཡང་ཡོད་མ་རེད། དེ་ཚོའི་སྔོན་མ་སྔོན་མ་གི་འགྲོ་སྟངས་ཅིག་རེད། གང་ལྟར་ད་ཚིག་འདི་གི་ཅིག་ཁ་ཞུ་རེད། དོན་དག་འདི་སྔོན་མ་ཞུས་ཚར་བ་རེད། གྲོས་དབང་ཟེར་དུས་གྲོས་བསྡུར་བྱེད་ཡ་གི་དབང་ཆ་དེ་ཟེར་གྱི་ཡོད་རེད། གྲོས་དབང་། འོ། འདི་ལ་ཡ་འདི་བུད་མེད་ལ་མ་སྤྲད། རང་ཐག་བཅད་ཤོག་བྱས་པ་རེད། རང་གིས་ཐག་བཅད་དགོས་རེད་ཟེར། བུད་མེད་གྲོས་དབང་མ་གཏོང་རང་ཐག་ཆོད། འདི་བྱས། ད། རྨོངས་པར་གྲོས་དང་ངན་ལ་དབང་མ་བསྐུར་བྱས་པ་རེད། དེ་ལ་ཡང་། དེ་ལ་ཡ། དབང་མ་བསྐུར་ཞེས་པ་དེ་ཡང་སློབ་ཕྲུག་ཚོས་ནོར་གནང་ཡོང་ང་། ནམ་རྒྱུན་ང་ཚོ་དབང་བསྐུར་ཟེར་བརྗོད་རེད་བ། བཞུགས་ཁྲི་སྒང་ལ་བླ་མ་བཞུགས་ཁྲི་སྒང་ལ་བཞུགས། ཨ་ནི་ང་ཚོ་མ་ནི་ཡ། སློབ་མ་ཚོས་བླ་མའི་འགྲམ་ནས་དབང་ཞུས་བྱས་ཨ་ནི་མར་ཁྲུས་ཆུ་བླུགས་འདི་བྱས་བརྗོད་རེད་བ། དེའི་དབང་བསྐུར་བའི་སྐད་ཆ་མ་རེད། ད་ལྟ་དེ་ལ་ཡ། དབང་ཆ་མ་སྤྲད་ཞེས་པའི་དོན་དག་སྤྱིར་བཏང་ང་ཚོ་དབང་གནང་ཞེས་པ་དེ་ཡང་དབང་ཆ་སྤྲད་པའི་དོན་དག་ཅིག་རེད་ད་རེད། ནས་ད་རྨོངས་པར་གྲོས་དང་། ངན་ལ་དབང་མ་བསྐུར། འོ་འདི་ཡིན་པ་རེད། ད་དེ་ལ་ཡ། དོན་དག་འདྲ་པོ་ག་འདྲ་རེད་པས་ལབ་པ་ཡིན་ན། རྨོངས་པ་ཟེར་ན་མཁྱེན་གྱི་རེད་བ། གཅིག་གིས་གནས་སྟངས་དེ་དང་དེ་ལ་ཡ་མི་མཁས་པ། དེ་ལ་ཡ་མགོ་རྨོངས་བསྡད་པ། གང་ཡང་མ་ཤེས་མཁན། དེ་ལ་ཡ། ལེགས་ཉེས་འབྱེད་པའི་རྣམ་དཔྱོད་མེད་བསྡད་པ་དེ་ལ་ཡ། རྨོངས་པ། དེ་ལ་ཡ་རྨོངས་པ་ཟེར་དགོས་རེད་བ། འོ་ད། ལེགས་ཉེས་ཀྱི་རྣམ་པ་ག་འདྲ་ག་འདྲ་དབྱེ་བ་འབྱེད་དགོས་ཀྱི་ཡོད་མེད་ཇི་བཞིན་མི་ཤེས་པས། ཨ་ནི། འདི་གའི་རྨོངས་པ་འདི་གའི་བྱེད། རྨོངས་པ་འདི་གའི་དེ་ལ་ཡ། ཨ་ནི། གྲོས་བསྡུར་མ་བྱེད་ཞེས་པའི་དོན་དག་རེད། རེད་བ། འཕྲལ་གྱི་གྲོས་བསྡུར་ཡིན་ན་རེད། ཕུགས་ཀྱི་ཐོག་ལ་གྲོས་བསྡུར་བྱེད་དགོས་ཀྱི་ཡོད་ན་རེད། འོ་འདི་འདྲའི་ལ་ཡ། དེ་འདྲའི་གྲོས་བསྡུར་བྱེད་ཡ་ལ་ཡ་རྨོངས་པ་དང་མཉམ་དུ། གྲོས་བསྡུར་བྱེད་རྒྱུ་ཡོད་མ་རེད། གང་ཟེར་ན་ཁོ་ལ་ཡ་ལེགས་ཉེས་ཀྱི་དབྱེ་བ་འབྱེད་པའི་རྣམ་དཔྱོད་དེ་ཡོད་མ་རེད་བ། འོ་འདི་ཡིན་པའི་རྒྱུ་མཚན་གྱིས་རེད། རྨོངས་པ་ལ་གྲོས་བསྡུར་མ་བྱེད། འཕྲལ་ཕུགས་གང་གི་གྲོས་བསྡུར་བྱེད་དགོས་ཀྱི་ཡོད་ནའི། སྐྱེ་བོ་རྨོངས་པ་དེ་ཚོ་དང་མཉམ་དུ་གྲོས་བསྡུར་མ་བྱེད་བྱས་པར་རྨོངས་པར་བྱོས་དང་། ངན་ལ་དབང་མ་བསྐུར་ཟེར་ཙམ་པ་ལ་ཡ། མི་སྡུག་ཅག་དེ་གི་དེ་ལ་ཟེར་དགོས་རེད། ངན་པ། མཁྱེན་གྱི་རེད་བ། འོ་དེ་གི་དེ་ལ། ག་རེ་ཟེར་ན་མི་ངན་པ། སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན། ལས་འབྲས་ཁས་མ་ལེན་མཁན། ཡ་རབས་བཟང་སྤྱོད་མེད་བསྡད་པ། འོ་དེ་ཚོ་ལ་ཡ་མི་ངན་པ་ལབ་དགོས་རེད་བ། ཡང་ང་རང་ཚོའི་ཕལ་སྐད་ནང་ལོགས་ལ་ཡ་ངན་པ་ཟེར་དུས་ཙམ་པ་ཡང་གོ་རྒྱུ་ཁ་ཁ་ཅིག་སླེབས་ཀྱི་ཡོད་བ། མི་དེ་ངན་པ་འདུག་ད་ཟེར་དུས་ཡང་མི་དེ་འཇོན་པོ། མི་ལས་ཀ་དེ་འདྲའི་འཇོན་པོ་ཡོད་པ་ཡིན་ན་རེད་བ། སྤྱི་པའི་ལས་ཀ་རང་དོན་ལས་ཀ་ཚང་མ་ཧྲ་ཏག་ཏག་བྱེད་ཐུབ་མཁན་དེ་ལ། ཚོང་ཡིན་ནའི་རྒྱབ་ཐུབ་མཁན། ག་རེ་ཡིན་ནའི་བྱེད་ཐུབ་མཁན་དེ། ཡང་ང་ཚོས་མི་དེ་ངན་པ་འདུག་ད་ཟེར་དུས་ཡང་ཕལ་སྐད་ནང་ལོགས་ལ་ཡ་ངན་པ་ཟེར་དུས་ཡང་མི་འཇོན་ཐང་དང་དེ་འདྲ་ཡོད་བསྡད་པ། མི་བཟང་པོ་ཡོད་བསྡད་པ་དེ་འདྲ་ཡང་ངན་པ་ཟེར་ལབ་སྟངས་ཅིག་ཡོད་རེད་བ། དེ་ང་རང་ཚོའི་ཕལ་སྐད་སྐད་ཆ་རེད། གཞུང་གི་ནང་ལོགས་ལ་ཡ་ངན་པ་ཟེར་དུས་ཙམ་པ་ལ་ཡ་གཅིག་གི་ཉེས་པའི་ཆ་ནས་བཤད་ཡོང་གི་རེད་བ། བྱས་ཙང་ངན་ལ་དབང་མ་བསྐུར་ཟེར་དུས་ཙམ་པ་ལ་མི་སྡུག་ཅག་དེ་ཚོ་རེད་བ། མི་ཁྱོན་ནས་བསམ་ཤེས་ཁྱོན་ནས་བྱེད་མ་ཐུབ་མཁན། ག་ཞུ་རེད། མགོ་སྐོར་སྐྱག་རྫུན་བསླུ་བྲིད་དེ་འདྲའི་རྐྱང་རྐྱང་བྱས་བསྡད་མཁན་མི་སྡུག་ཅག་དེ་གི་དེ་ལ་ཡ་དབང་མ་བསྐུར། ཁོང་ཚོ་ལ་ཡ་དབང་ཆ་སྤྲད་རྒྱུ་ཡོད་མ་རེད་བྱས་པ་རེད། དཔོན་པོ་ཅིག་འདེམས་དགོས་ཀྱི་ཡོད་ནའི་རེད། མི་བཟང་པོ་ཅིག་ཡར་འདེམས་དགོས་རེད། རེད་བ། མི་ཤེས་ཡོན་ཡོད་བསྡད་པ། ཤེས་ཡོན་སློབ་སྦྱོང་ཡག་པོ་ཡོད་བསྡད་པ། ལྷག་བསམ་ཡོད་བསྡད་པ། སྤྱི་པ་ལ་ཡ་སྤྱི་ཕན་གྱི་བསམ་བློ་ཤུགས་ཆེན་པོ་བཏང་བསྡད་མཁན། འོ་འདི་ཚོ་མི་བཟང་པོ་འདི་གི་ལ་དབང་ཆ་སྤྲད་དགོས་རེད་མ་གཏོགས། ཨ་ནི་མི་སྡུག་ཅག་འདི་ཚོ་ལ་ཡ་དབང་ཆ་སྤྲད་རྒྱུ་ཡོད་མ་རེད། སྒང་ལ་ཡ་བཞག་རྒྱུ་ཡོད་མ་རེད་བྱས་པ། དེ་འདྲའི་དེ་གི་དེ་ལ་ཡ་སྒང་ལ་ཡ་བཀུར་ཞིང་ཨ་ནི་འབངས་མི་སེར་ཚང་མ་བརྡབ་གསིག་བཏང་འགྲོ་གི་རེད་བ། སྤྱི་ཚོགས་ཟླ་གྲོགས་ཕུང་དཀྲུག་བཟོས་འགྲོ་གི་རེད། དེ་ཆོ་ཡོད་མ་རེད། བྱས་ཙང་ངན་ལ་དབང་མ་བསྐུར། དབང་མ་བསྐུར་ཞེས་པ་དེ་དབང་ཆ་མ་སྤྲད་ཨ་ཞེས་པའི་དོན་དག་རེད། ཐག་གཅོད་བྱེད་ཡ་གི་དབང་ཆ་གང་ལྟར་ཁོ་ལ་རྩ་བ་ཉིད་ནས་འོས་ཤོག་མ་བླུགས། དེང་སང་ང་ཚོ་དམངས་གཙོ་ཡིན་དུས་ཙམ་པ་ལ་ཡ་སོ་སོའི་འོས་ཤོག་བླུགས་ས་དེ་མ་ནོར་བ་བྱེད་དགོས་རེད། མི་བཟང་པོ་ཅིག་ལ་ཡ། མི་ཉམ་ཆུང་། ཡང་བཟང་པོ་གཅིག་པོ་གིས་ཕན་ཐོགས་ཀྱི་ཡོད་མ་རེད། དེ་ལ་ཡ་ཡིན་གཅིག་མིན་གཅིག་ཤེས་ཡོན་གང་ཅིའི་ཐོག་ནས་ཡོད་བསྡད་པ། ཨ་ནི་ལྷག་བསམ་དང་འཇོན་ཐང་ཡོད་བསྡད་པ། དེ་གི་དེ་ལ་ཡ་དབང་ཆ་སྤྲད་དགོས་རེད་བ། བྱས་ཙང་ངན་ལ་དབང་མ་བསྐུར་ཞེས་པའི་དོན་དག་འདི་རེད་ད། ད་དེ་ལ་ཆེ་ཡིན་ཟེར་ད། ཁ་པ་པ་པ་བཤད་དེ་བྱས་དེ་ལ་ཆེ་ཟེར། གྲོས་ལ། རེད་ད། ད་ག་འདྲ་ཟེར་ན། གྲོས་ལ་མི་དབང་། མི་ལ་གྲོས་མ་བྱེད་ཡིན་གྱི་ད་དེ་བས་བྲིས་ནི་ནོར་ནི་བྲིས་ཡོད་ཟེར་ད། གྲོས་ལ་དེ་བར་བསུབ་དགོས་ས་རེད་བ། གྲོས་ལ་མི་དབང་ཟེར་ལབ་དགོས་ཀྱི་ཡོད་ས་རེད། འོ་དེ་ནོར་ཤག་གྲོས་ལ་མི་དབང་། མི་ལ་གྲོས་མ་བྱེད། ད་དེ་བར་ཤར་ཤར་བྲིས་བྱས་ཀློག་མི་འདུག་ཨ་ཞང་། གྲོས་ལ་མི་དབང་ལ་དེ་བྲིས་ཤོག་ར། གྲོས་ལ་མི་དབང་། མི་ལ་གྲོས་མ་བྱེད། འོ་དེ་རེད། ད་གྲོས་བསྡུར་སྐད་ཆ་རེད། གྲོས་བསྡུར་གནང་ཡ་དེ། གཅིག་གིས་སོ་སོ་ལས་དོན། སྤྱི་པའི་ལས་དོན་དེ་འདྲ་ཡིན་ན་རེད་བ། གྲོས་བསྡུར་ཅིག་གནང་བྱས་བྱས་ཨ་ནི་ཐག་གཅོད་གནང་དགོས་རེད་བ། བྱས་ཙང་སྐབས་དེ་དུས་གྲོས་བསྡུར་ཞུ་ས་དེ་སུ་རེད་པས་རེད་བ། གྲོས་བསྡུར་ཞུ་ས་དེ། གོ་བསྡུར་ཞུ་ས་དེ། ག་འདྲ་བྱས་ན་ཡག་ག་འདུག་ག་འདྲ་བྱས་ན་ཡག་ག་འདུག་ཅེས་གྲོས་བསྡུར་ཞུ་ས་མི་གཅིག་ཡོད་རེད་བ། འོ་འདི་ལ་ཡ་གྲོས་ལ་མི་དབང་། ཁོ་གྲོས་བསྡུར་ག་ཞུ་རེད། སྤྱི་ཚོགས་དེའི་ནང་ལ་ཡ་མི་དབང་བ། དབང་ཆ་མེད་བསྡད་པ། གྲོས་བསྡུར་ཐག་གཅོད་གནང་ཡ་ལ་ཡ་དབང་ཆ་མེད་བསྡད་པ་ཅིག་ཡོད་རེད་བ། འོ། དབང་ཆ་མི་དབང་བ། མི་ཟེར་ཡ་དེ་ད་ལྟ་དེ་དགག་སྒྲ་བྱས། ར། གྲོས་བསྡུར་ལ་ཡ་དབང་ཆ་མེད་བསྡད་པ། གོ་བསྡུར་ཞུ་ཡ་གི་དབང་ཆ་མེད་བསྡད་པ། ཐག་གཅོད་གྲོས་བསྡུར་བྱས་ནས་ཐག་གཅོད་བྱེད་ཡ་གི་དབང་ཆ་མེད་བསྡད་པའི་མི་ཅིག་ཡོད་རེད་བ། འདི་ལ་ཡ་གྲོས་བསྡུར་མ་བྱེད། གྲོས་བསྡུར་མ་བྱེད་ཟེར་གོ། བྱེད་ཟེར་ན་མ་ལབ་པའི་དོན་དག་རེད་བ། ཁོ་ལ་ག་འདྲས་བྱེད་དགོས་རེད་ག་འདྲས་བྱེད་དགོས་རེད་པས་ལབ་བྱེད་བྱེད་བྱེད་འདི་ག་ཞུ་རེད། འདི། བཀའ་མོལ་ཞུ་ས་ཡོད་མ་རེད་བ། བྱས་ཙང་། གྲོས་བསྡུར་བྱེད་ཡ་ལ་ཡ། དབང་ཆ་མེད་བསྡད་པའི་མི་དེ་ལ་གྲོས་བསྡུར་མ་བྱེད། ད་དབང་ཚད་ཡོད་མེད་དེ་ས་མཚམས་འདྲ་པོ་ག་བ་ནས་བཞག་གི་ཡིན་པ་རེད་བ། ད་ཁོ་འདིའི་ནང་ལོགས་ཀྱི་ལས་བྱེད་པ་ཅིག་རེད་པས། གཅིག་གི་གྲོས་ཚོགས་འདྲ་པོ་བྱས་ན་ཁོ་གྲོས་ཚོགས་ཀྱི་ཚོགས་མི་རེད་པས་མ་རེད་པས། གྲོས་ཚོགས་ཀྱི་ཚོགས་མི་མ་ཡིན་ན་ཁོ་ལ་གྲོས་བསྡུར་ཞུ་ཡ་གི་ཨ་ནི་དབང་ཆ་འདྲ་པོ་དེ་ཡོད་མ་རེད་བ། ཐག་གཅོད་བྱེད་ཡ་གི་དབང་ཆ་དེ་ཡོད་མ་རེད། བྱས་ཙང་གྲོས་བསྡུར་ལ་མི་དབང་བ། དབང་ཆ་མེད་བསྡད་པའི་མི་དེ་ལ་ཡ་གྲོས་བསྡུར་མ་བྱེད། འོ་ད་འདུག་སེ་རེད། ད་འདུག་སེ་ཡིན་དུས། ཤོ་ལོ་ཀ་འདི་ཚོའི་ནང་ལོགས་ལ་དོན་དག་ སྡོམ་འདྲ་པོ་ཅིག་བརྒྱབ་པ་ཡིན་ན། ཤོ་ལོ་ཀ་འདིའི་དོན་དག་སྡོམ་བརྒྱབ་པ་ཡིན་ན། རང་དོན་ཤེས་བྱ་སྤྱི་རྩིས་ཕྱིར་བཤད་བཙུན་ཞེས་པ་དེ་སྡོམ་བརྒྱབ་པ་ཡིན་ན། ཨ་ནི་ག་ཞུ་རེད། རང་དོན་སྒྲུབ་སྟངས་འདི་མཁས་པ་བྱེད་དགོས་རེད། རང་དོན་བྱེད་ནི་བྱེད་ཀྱི་ཡོད་རེད། བྱེད་ལུགས་བྱེད་སྟངས་འདི་ཅིག་གི་མཛེས་པོ་ཅིག་མཁས་པ་ཅིག་འདྲ་ཆགས་པོ་ཅིག་གི་ངང་ནས་བྱེད་དགོས་ཀྱི་རེད་ཟེར་ནས་འདི་སྟོན་པ་རེད། ཨ་ནི་རྐང་པ་གཉིས་པ་འདི་བུད་མེད་གྲོས་དབང་མ་གཏོགས་རང་ཐག་ཆོད་ཟེར་ཡ་འདི་བུད་མེད་དེ་ཚོ་གྲོས་བསྡུར་བྱེད་ཡ་གི་དབང་ཆ་དེ་མ་སྤྲད། འདི་བསྟན་གྱི་ཡོད་རེད། ཐག་གཅོད་རང་གིས་བྱེད་དགོས་རེད་བྱས། ད་འདི་སྤྱི་པའི་ལས་ཀ་དང་སྒེར་གྱི་ལས་ཀ་གང་ཅིའི་ཐོག་ནས་འགྲིག་གི་རེད། ད་ཁྱིམ་ཚང་སྒེར་གཅིག་གི་ཡིན་པ་ཡིན་ནའི་ལས་རེད་བ། འདི་ཡོང་གི་ཡོད་རེད། ད་རྨོངས་པ་གྲོས་དང་ངན་ལ་དབང་མ་བསྐུར་ཟེར་ཙམ་པ་ལ་ཡ། མི་གང་ཡང་མ་ཤེས་མཁན་དེ་ཚོ་ལ་ཡ་གྲོས་བསྡུར་མ་ཞུས། བཀའ་མོལ་མ་ཞུས་རེད་བ། འདི་སློབ་ཚན་ལ་སྦྱར་ནའི་འགྲིག་གི་རེད། གང་ཅིའི་ཐོག་ལ་ཁྱེད་རང་ཚོ་སློབ་ཚན་གཅིག་ཡ་གོ་བསྡུར་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ལས། སློབ་ཕྲུག་གཅིག་ལ་གོ་བསྡུར་བྱེད་དགོས་ཀྱི་ཡོད་ནའི་སློབ་ཕྲུག་ཡག་པོ་གཅིག་དང་མཉམ་དུ་གོ་བསྡུར་ཞུས། བགྲོ་གླེང་དེ་ཚོ་དྲི་བ་དྲིས་ལན་དེ་ཚོ་རེད་བ། སློབ་ཚན་འདི་སྒང་ལ་མཁས་པ་ཡོད་བསྡད་པ་གཅིག་ལ་ཡ་གྲོས་བསྡུར་ཞུ་དགོས་རེད་བ། ཨ་ནི་འདི་བྱས། ངན་པ་ལ་དབང་ཆ་མ་སྤྲད། མི་ངན་པ་ལ་དབང་ཆ་སྤྲད་པ་ཡིན་ན་སྤྱི་ཚོགས་ཟླ་དྲུག་ཕུང་དྲུག་བཟོས་འགྲོ་གི་རེད། ཆོ་གལ་ཡོད་མ་རེད། ངན་པ་ལ་དབང་ཆ་མ་སྤྲད། ད་དེ་ཚོ་དེང་སང་གི་ཅིག་གི་འོས་ཤོག་བླུག་ཡས་དེ་དེ་ཚོ་ཚང་མ་འབྲེལ་བ་ཡོད་རེད། མི་ཡག་པོ་ཅིག་གདམ་དགོས་ཀྱི་ཡོད་རེད། ད་གྲོས་ལ་མི་དབང་མི་ལ་གྲོས་མ་བྱེད། གྲོས་བསྡུར་བྱས་ལ་དབང་ཆ་མེད་བསྡད་པའི་མི་དེ་ལ་གྲོས་བསྡུར་མ་ཞུས། གོ་བསྡུར་མ་ཞུས། ཤོ་ལོ་ཀ་གཅིག་དེ་གི་ད་ག་ཞུ་གི་རེད། དོན་དག་རྡོག་རྡོག་དེ་འདྲ་དེ་འདྲ་རེད། ད་ལྟའི་དེ་རྐང་པ་རེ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 ་ནང་ལོགས་ལ་ཡ་དོན་དག་མ་འདྲ་མ་འདྲ་མ་འདྲ་རེད་འདུག་བ། འོ་དེ་གི་དེ་བློ་ལ་འཇགས་པ་ན། ཨ་ནི་ད་གིན་གང་འདི་ནི་བསྐྱར་ལྡབ་ཞུ་དགོས་ཡ་འདུག་གས། བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན་ཟེར་ཡ་དེ་སོ་སོའི་སྤུ་གུ་ལ་ཡ་ལམ་སང་རྒྱུག་རྡུང་མ་བཏང་། སོ་སོའི་སྤུ་གུ་དེ་ལ་ཉེས་སྐྱོན་བཤད། བྱ་བ་ངན་པ་དེ་ལ་འཇུག་འགྲོ་ཡ་གི་བཀག་ཐབས་གནང་། བྱ་བ་ངན་པ་ཅིག་ལ་འཇུག་འགྲོ་གི་ཡོད་པ་དེའི་གི་སྐྱོན་དེ་གི་བཤད། ཉེས་པ་དེ་གི་བཤད། འདི་བྱས་ན་ཡག་པོ་ཡོད་མ་རེད། འདི་བྱས་ན་ཡག་པོ་ཡོད་རེད་བྱས་བྱས་བྱས་པ་ཉེས་སྐྱོན་བཤད་ན་བུ་དེ་གི་བསམ་བློ་བཏང་བྱས་རྗེས་ལ་ཕན་འགྲོ་གི་རེད་བྱས་པ་རེད། ཨ་ནི་སོ་སོ་ལ་ཡ་ཆེ་བསྟོད་མ་བྱེད། རང་ཉིད་ལ་ཆེ་བསྟོད་བྱས་ན་ཆོ་ཡོད་མ་རེད། ཨ་ནི་དམན་ས་བཟུང་ནས་བསྡད་དགོས་རེད། རང་ལ་ཆེ་བསྟོད་སྤར་ན་ཨ་ནི་ནམ་ཕུགས་དྲིན། ཨ་ནི་མི་ཚེ་ཕུགས་ལ་ཡ་སོ་སོ་ཡག་པོ་ཡོང་གི་རེད། སོ་སོ་མི་ཚང་མས་དགོས་མཁོ་ཡོད་པ་ཆགས་འགྲོ་གི་རེད། མི་འདི་དགོས་ཡོད་ག་དུས་ཡིན་ནའི་མི་འདི་སྐད་བཏང་ཤོག་ཨ་ཟེར་ཞིག་ཡོང་གི་འདུག་བ། འོ་འདི་ཆགས་འགྲོ་གི་རེད། བྱས་ཙང་རང་ལ་ཆེ་བསྟོད་སྤོང་ན་ནམ་ཕུགས་དྲིན། ཤོ་ལོ་ཀ་འདི་གི་འདི་གི་འགྲེལ་བཤད་འདུག་སེ་བྱས། ད་ཡང་འདིའི་རྗེས་མ་འདི་གི་ཞུ་གི་ཡིན། ད་དེའི་གནས་སྐབས་ཅིག་ཙམ་བཞག་གི་ཡིན།